དགོས་པ་རེད་བ། ཤེས་པ་དགོས་པ་ཡིན། ཡིན་པ་ཡིན་ན་ད་ལྟ་གོང་དུ་ཤེས་པ་འགོད་ཡག་གི་ཤེས་བྱ་དེ། ཡང་སློབ་དཔོན་ཕྱོགས་གླང་གི་མཆོད་བརྗོད་དུ་བཞག་པ་མ་ཡིན་པར་ཐལ། ཅིའི་ཕྱིར། དགོངས་པ་མ་ཤེས། མ་ཡིན་པར་ཐལ། དགོངས་པ་ཤེས་རེད། དགོངས་པ་དགོངས་པ། ཁྱབ་པ་མ་ཆོག་ཁྱབ་པ་མ་ཆོག་སློབ་དཔོན་ཕྱོགས་གླང་མ་ཡིན་པར་ཐལ། ད་ལྟ་དགོངས་པ་མ་ལེན་ཏེ་ཤེས་པ་འགོད་པའི་སྐབས་སུ། ད་རྡོག་རྡོག་བྱས་པ་ཡིན་ན། ད་ལྟ་ཤེས་པ་འགོད་པའི་སྐབས་སུ་སློབ་དཔོན་ཕྱོགས་གླང་གི་མཆོད་བརྗོད་རང་དུ་བཀོད་མི་འདུག་ཨ། རེད་རེད། ཡོད་མ་རེད། ད་མ་ཡིན་པ་ཡིན་ན་སློབ་དཔོན་ཕྱོགས་གླང་གི་ཤེས་པ་འགོད་ཟེར་དེ་ག་འདྲ་རེད། ད་དགོངས་པ་བླངས་པ་རེད་ཟེར་བ་རེད། ད་ལྟ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་གསུངས་པའི་དགོངས་པ་ཅིག་ཡོད་རེད་བ། དེའི་ཚེ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་གསུངས་པའི་དགོངས་པ་དེ་ད་ལྟ་ཚད་མ་རྒྱན་གྱིས་མ་བཤད་བཞག་ཡོད་རེད་ཟེར་དེ་རེད། རྒྱན་གྱིས་ནི། ཚད་མ་རྒྱན་གྱིས་མ་བཤད་བཞག་ཡོད་རེད། རྒྱན་མཁན་པོ་ཚད་མ་རྒྱན་གྱི་མཆོད་བརྗོད་དུ་མ་བཀོད་བཞག་རེད། ད་ཅི་ནས་བརྗོད་བྱ་དང་ར་ཚང་མ་འདི་དེ་ཡོད་པ་ཡིན་སོང་འདོད་ཅིག་ད་ཅི་ནས་བཀོད་བཞག་རེད། ད་དེ་ལ་ག་རེ་རེད་ཟེར་ལབ་པ་ན་ད་ལྟ་སློབ་དཔོན་ཕྱོགས་གླང་གི་ཤེས་པ་འགོད་པའི་སྐབས་སུ་སློབ་དཔོན་རྒྱན་མཁན་པོ་གི་མཆོད་བརྗོད་དེ་བཀོད་ཡོད་རེད་བ། འོ་དེ་རེད་དེ་རེད། ད་རྒྱན་མཁན་པོ་གི་མཆོད་བརྗོད་དེ་སློབ་དཔོན་ཕྱོགས་གླང་གི་དོན་གྱི་དགོངས་པ་བླངས་པ་རེད་གསུངས་རོགས། འོ་དེ་རེད། དེ་ཡིན་པ་ཡིན་ན་ད་ལྟ་སློབ་དཔོན་ཕྱོགས་གླང་གི་རྒྱན་མཁན་པོ་དེ་གི་བཤད་པ་དེ་ད་ལྟ་སྐབས་འདི་གི་ཨ་ནི་སེམས་ཙམ་སློབ་དཔོན་ཕྱོགས་གླང་དགོངས་པ་རེད། སྐབས་འདིའི་སྐབས་སུ་ཨ་ནི་བཤད་པ་དེ་བཤད་པ་ཡང་དག་པ་ཡིན་པར་ཐལ། འདོད། བཤད་པ་ཡང་དག་པ་མ་ཡིན་པར་ཐལ། སློབ་དཔོན་ཕྱོགས་གླང་གི་བཤད་པ་ག་ལ་སློབ་དཔོན་རྒྱན་མཁན་པོ་གི་བཤད་པ་དེ་ཐལ་འགྱུར་ལུགས་སུ་བཤད་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ད་ལྟ་ར་བ་ད་ལྟ་དཔལ་ཆོས་ཀྱི་གྲགས་པ་གིས་སློབ་དཔོན་ཕྱོགས་གླང་གིས་མ་ནི་དེའི་དོན་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་སྐབས་སུ། ཡ་སེམས་ཙམ་པའི་ལུགས་བཞག་བྱས་ནས་བཀྲལ་བ་མ་ཡིན་པར་ཐལ། ཅིའི་ཕྱིར། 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 ད་སེམས་ཙམ་པའི་ལུགས་བཞག་བྱས་པ་ཡིན་ན་སེམས་ཙམ་པའི་སྐབས་འདི་ལ་ཡ་ཐལ་འགྱུར་གྱི་བཤད་པ་དེ་བཀོད་ན་ཡང་བཤད་པ་ཡང་དག་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡང་དག་པ་མ་ཡིན་པ་རྟགས་མ་གྲུབ། རྟགས་མ་གྲུབ། ཁྱད་པར་གྱི་གཞི་བཤད་པ་དང་ཕྱི་མ་རྣམས་ཁྱད་པར་གྱི་ཆོས་བཤད་པ་ཚོ་གཅིག་པ་བྱེད། ཆོས་ཅན་གྱི་བཤད་པ་དེ་དག་གཅིག་པ་རེད། མེད་ཀི་ཉ་ཀི་ཉ། ད་ལྟ་ཨ་ནི་ཚད་མ་རྒྱན་གྱི་སློབ་དཔོན་ཕྱོགས་གླང་གི་དགོངས་པ་མ་ཤེས་པ་དེ་ཚད་མ་རྒྱན་གྱི་རེད་བ། ཚད་མ་རྒྱན་པ་ཕྱོགས་གླང་གི་ཚད་མ་ཀུན་བཏུས་གསུངས་པའི་དགོངས་པ་དེ་ཨ་ནི་ཚད་མ་རྒྱན་གྱི་མེད་ད་ལྟ་བཤད་དེ་ཡོད་རེད། ད་འདི་ཚད་མ་རྒྱན་གྱི་ཡོང་། ཁྱད་པར་ལུགས་འབྱུང་དང་ཁྱད་པར་དགག་པའི་ཁྱད་པར་ལུགས་ལྡོག་བྱེད། དེ་དག་གཉིས་འཛིན་པའི་རྒྱུ་མཚན་ཡང་ཟབ་ཏུ་རེད་ད། རེད་རེད། ད་ཅི་ལྕོགས་ད་ཀན། ཚད་མ་ཁོ་རྒྱུ་ལྟོས་ཤིང་རྟེན་འབྲེལ་ཅི་ཡང་མིན་པའི་ཕྱིར་ཞེས་ཟེར་ར། ཚད་མ་ཁོ་རྒྱུ་ལྟོས་ཤིང་དེ་ཚོ་ཅི་ཡང་མིན་པའི་ཕྱིར། ཚད་མ་ཁོ་རྒྱུ་ལྟོས་ཤིང་དེ་ཚོ་ཅི་ཡང་མིན་པའི་ཕྱིར་ཞེས། དེ་ཚད་མ་ཁོ་རྒྱུ་ལྟོས་ཤིང་མེད་དེ་དེའི་འབྲས་བུའང་རང་བཞིན་ཇི་ལྟར་ཐུབ་པའི་འདུ་ཤེས་ལས་ཤེས་བྱའི་ཡུལ་མེད་པར་རྟོགས་དང་པོ་ཐོབ་པའི་དབང་དུ་བསྟན་ནས་ལུགས་འབྱུང་གི་བཤད་པ་དང་། གཉིས་པ་ཐོབ་པའི་དབང་དུ་བསྟན་ནས་ལུགས་འབྱུང་གི་ལུགས་ལྡོག་གི་བཤད་པ་དེ་རེད། ད་ལྟ་ག་རེ་ཟེར་བ་ཡིན་ན་ཨ་ནི་ལུགས་འབྱུང་གི་རིགས་པ་དེ་བ་བརྟེན་ནས་ཨ་ནི་སྐྱེ་མཆེད་ཨ་ནི་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་རིགས་པ་དེ་གི་ལོག་རྟོག་སེལ་གྱི་རེད། ཨ་ནི་ལུགས་ལྡོག་གི་རིགས་པ་ཞེས་པ་དེ་ལ་བརྟེན་ནས་ཨ་ནི་སྐྱེ་མཆེད་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་རིགས་པ་དེ་གི་ལོག་རྟོག་སེལ་གྱི་རེད་ཟེར་བ་རེད། ག་རེ་ཟེར་བ་ཡིན་ན་རྣམ་བཅད་ལ་དེ་ཁེལ་གྱི་རེད་ཟེར་བ་རེད། ད་དེ་ལ་བསམ་པ་ལ་ར། དཔེར་ན་ལུགས་འབྱུང་གི་རིགས་པ་ཞེས་པ་དེ་ལ་བརྟེན་ནས་སྐྱེ་མཆེད་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་རིགས་པ་དེ་གི་ལོག་རྟོག་དེ་ལྡོག་ཐུབ་རེད་ཐུབ་མ་རེད། ཐུབ་རེད་ཐུབ་རེད་ཐུབ་རེད། ད་ལྟ་ལུགས་འབྱུང་དང་ལུགས་འབྱུང་གི་རྟགས་བཞི་པོ་སོ་སོར་བཞག་ཡ་དེ། རྟགས་དང་པོ་ལུགས་འབྱུང་གི་རྟགས་བཞི་པོ་དེ་གིས་ཁོ་གཉིས་སྐྱེ་མཆེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པ་དང་། ལུགས་ལྡོག་གི་རྟགས་བཞི་པོ་དེ་གིས་ཁོ་གཉིས་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་གཉིས་པོ་སོ་སོ་ནས་སེལ་བའི་ཆེད་དུ། ཅིའི་ཕྱིར། མ་ཡིན་པར་ཐལ། ལུགས་འབྱུང་གི་རྟགས་བཞི་པོ་དེ་ག་རང་ཡིན་ཟེར་བ། ཁྱད་པར་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་འཛིན་པ་ཁེགས་དང་། ཁོ་གཉིས་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པ་ཡིན་ཟེར་བ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། རྟགས་བཞི་པོ་སོ་སོ་ནས་བཀོད་ཡ་དེ། དགོས་པ་སོ་སོ་ནས་ཡོད་རེད། མ་འདྲ་གན། རྟགས་གཉིས་པོ་སོ་སོ་ནས་བཀོད་ཡ་དེ། ད་ལོག་རྟོག་སྐྱེ་བ་ཡིན་ན་ད་ལྟ་ལུགས་འབྱུང་གི་རིགས་པ་བཞི་པོ་དང་ལུགས་ལྡོག་གི་རིགས་པ་བཞི་པོ་དེ་དེ་ལ་བརྟེན་ནས་ཨ་ནི་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་འཛིན་པ་དང་སྐྱེ་མཆེད་ཀྱི་རྒྱུ་མེད་པར་འཛིན་པའི་འཛིན་པ་གཉིས་པོའི་ལོག་རྟོག་དེ་ཕར་སེལ། དེ་ལ་བརྟེན་ནས་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚད་མས་ཞིག་པ་རྟོགས་དགོས་རེད་ཟེར་བ། ད་དེ་སེལ་བ་མ་ཡིན་པར་ཐལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚད་མས་ཞིག་པ་རྟོགས་པའི་ཚུལ་གཅིག་དང་། བསྟན་པ་སྐྱེ་མེད་རྟོགས་པའི་ཚུལ་གཅིག་དང་། མངོན་མཐོ་རྟོགས་པའི་ཚུལ་གཅིག་ཅེས་ཚུལ་གསུམ་བཞག་ཞེས་རེད། ད་བསྟན་པ་ཚད་མས་ཞིག་པ་རྟོགས་པའི་ཚུལ་གཅིག་ཐུབ་པ་བཅོམ་ལྡན་འདས་ཚད་མས་ཞིག་པ་རྟོགས་པའི་ཚུལ་དེ་བཞག་ཡིན་ད་དང་པོ། བསྟན་པ་ཚད་མས་ཞིག་པ་ལོ་གི་རིམ་པ་ཆ་ཚང་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་བུ་གཅིག་སངས་རྒྱས་ཀྱི་རིམ་པ་ཆ་ཚང་ལ། ཐུབ་པ་བཅོམ་ལྡན་འདས། རེད་རེད།